ད་རིང་ང་ཚོ་ཨ་བཀྲ་ཤིས་ཀྱི་སྣུམ་བྱུག་ཡ་རེད། ཨ་ལོ་ཝེ་ར་དང་ཀོ་ཀོ་ནཊ་སྣུམ། ཀོ་ཀོ་ནཊ་བཙིར་སྐྱོགས། པིའུ་ཨར་སྣུམ། ད་ཤི་སི་དེ་ཤི་ད། དབྱངས་སྒྲོལ་གུ་དེ་ཤི་སུ་ལ། ཁ་ཚ་མོ་ཐེངས་མ་གཉིས་བྱུགས་ཚར། ནས། སྐྲ་ཚང་མ་སྐྲ་ཁ་གཉིས་བྱས། སྐྲ་དེ་ཚོ་སྐྲ་ཡོད་མཐུག་པོ་དང་མོ། སྐྲ་རོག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 ་རེད་ཤི། སྐྲ་འཇམ་པོ་ཆགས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 ་མ་སོང་། གོ་ཟབ་ར་རྒྱག་འདུག་ཁྱོད། འདི་ངས་རྒྱག་ཡོད། ཁྱོད་མ་ནི། གོ་འོང་ལེ་ལ་ཁ་དེ་འོང་ལེ། མ་ད་ནི་ལྐོག་ཤུ་ཡོད་ར་ཁྱོད་ལ། ཉུང་འགྲོ་དེ་ཧ་མ་ད། དེ་མ་ཤེས་མ་ལྐོག་ཤུ་ད་ལྟ་ཟབ་ར་རྒྱག་ད་ལྟ་སྔོན་མ་རྒྱག་ད་ལྟ་རྒྱག་འདུག་ཟབ་ར་ང་ཚོ་རྒྱག་དེ། ད་འདི་བྱུག་ཐེངས་མ་གཉིས་མ་བྱུག་ཡོད་མ་ར། ཡིན་ནའི་སྐྲ་ད་ཡོད་འཇམ་པོ་ཆགས་ཤིང་མོ་ལག་པ་ཆགས། སྐྲ་ད་ང་ཁ་སང་སླེབས་དུས་སྐབས་སུ་སྐྲ་ཡོད་སྐོར་གྱི་འདུག་མོ་ཡ། ཁ་ཅིག་ད་བསམ་སོང་ཉེ་ཡ། སྐྲ་བེ་བེ་འཇམ་གྱི་རེད། བེ་འཇམ་གྱི་འདུག་ད་མ་ཨེ་འདྲ་ཡག་པོ་འཇམ་གྱི་འདུག་ད་ང་ར་གཉིས་མ་ཡིན་ན་ར་རྒྱུག་ཤེས་ནང་ལ་ནམ་རྒྱུན་ར། ཨི་ཀམ་ད་ནོར་མལ་འགྲོ་ཉི་མ་རྟག་པར་རོ་ཏིས་ཏིས་བེ་ཡོད་ད། ད་འོན་ཏེ་ཡི་གེ་འཇམ་ཤ་ཤ་ཀོ་ཀོ་ནཊ་སྣུམ་དེ་བྱུག་ནི་ཕྱིན། འདི་ང་ཕ་གི་ལ་ཡང་ཨེ་ལོ་ཝེ་ར་ཡོད་མ་ར་ཡང་ཀོ་ཀོ་ནཊ་སྣུམ་གཅིག་པུ་བྱུག་གི་ཡོད། ཉི་མ་ཁྱོད་སྣུམ་གཞན་པ་དེ་བྱུག་ཡིན་པ་ཨ་དི་ཝ་སི་ལ་དེ། མ་རེད་ད་ང་སྤྱི་བཏང་ནི་སྐྲ་ཏིས་སྐྲ་སྐྲ་འགྲོ་ཡོད། དང་པོ་ང་སྐྲ་མཐུག་པོ་ཡོད་ར། སྤུ་གུ་གཅིག་སྐྱེས་སྐྲ་ཕིག་ར་ཡང་ཨོ་སྐྱེས་ར་ཡང་མོ་སྐྱེས་ཕིག་ཨེ་འདྲ་བྱེད་ར་ནི། སྐྲ་སྐྱེས་ལ་འགོར་གྱི་འདུག་ཡ། ཨ་ནི་ཨེ་འདྲ་ཨེ་འདྲ་ཕྱིན་འདིར། ཉི་མ་རྟག་པར་ཏིས་ཏིས་ཏིས་ཕིག་ཏིག་འདུག་ད་ཏིས་ཏིས་ཕིག་ནི་ད་འོན་ཏེ་བཀག་འོ་བསམ་ནི་ཨ་དི་ཝ་སི་སྣུམ་ཞིག་ཉོ་བ་ཕྱིན་པ། ཨ་དི་ཝ་སི་སྣུམ་གཉིས་ཉོས་ཡིན་ར། གཅིག་ཉོས་ན་གཉིས་ཉོས་ན་གོང་ཁེ་འགྲོ་ཞིག་བཏང་གི་འདུག་ནི་ངས་གཉིས་ཉོ་བ་ཕྱིན། གཅིག་དེ་ངའི་གྲོགས་མོ་དགོས་ལ་ཟེར་ར། ཨ་ནི་གྲོགས་མོ་ང་རང་གཉིས་ཉོས། གོ་ཡོད་རེད་དེ་ག་རེ། གྲོགས་མོ་ག་རེ་དགོས་ཕྱིན་འདུག་ང་ད་ཨ་མ་དེ་འདྲ་ཁོ་ར་ཕིག་ནི་ཉི་མ་གཅིག་ཁོ་རང་འདི་གུམ་འདི་གུམ། སྣུམ་དེ་བྱུག་ནི་ཕིག་རེད། ཨ་དི་ཝ་སི་དང་པོ་བདུན་ཕྲག་གཅིག་ཐེངས་མ་གཉིས་སུ་བྱུག་ཡིན་ཨའོ། གཟའ་ཉི་མ་འགྲོ་ཡིན་ན་ཀུ་ཀུ་ཨ་མ་འདི་ཕུལ་གི། གཟའ་ཉི་མ་འགྲོ་ཡིན་ན་ཞོགས་ཀས་བྱུག་ཉིན་གུང་རྒྱབ་ནས་ནི་ཨིབ་ནིང་ལ་ནི་ང་སྐྲ་མགོ་བཀྲུ་བཞག་ཡོད། དེ་འདྲ་བྱིན་ཐེངས་མ་གཉིས་གསུམ་བྱུག་ཡིན་བདུན་ཕྲག་གཅིག་གཅིག་ལ་ར། བདུན་ཕྲག་གཉིས། མི་མང་ཆེ་ཚང་མ་ཡག་པོ་འདུག་ལེ་ད་ཁྱོད་ཁྲིད་མེད་ར་ད། བདུན་ཕྲག་གཉིས། བདུན་ཕྲག་གཉིས་བྱུག་ཡིན་ད་ར། ད་ང་ལ་རྫུན་མ་ཁེ་ཡིན། ང་ལ་མ་འཕྲོད་ཡིན་ག་རེ་ན་ཧ་ཤི། མ་རེད་ནི་ཁྱོད་རང་གཉིས་ཀ་གཅིག་པ་ར་གྲོགས་མོ་སྤྲད་རྒྱུ་རེད། གྲོགས་མོ་མོ་ཕི་མི་འདུག་དམིགས་བསལ་སྐྱེས་མི་འདུག་ར། ཡིན་ཡང་ཕི་མེད་ད་ཡང་མོ་ལ་ཕི་མ་སོང་ར། འདི་ནི་ང་ད་དེ་འདྲ་ཕི་ཟེར། ད་ག་རེ་བྱེད་དགོས་ར་ཡ་བྱས་མི་འདུག་ངེད་ཀྱིས་ད་སྣུམ་འདི་བས་མཚམས་བཞག་ཡིན་པ། ད་སྣུམ་འདི་རེད་འདུག་བསམ་སྟབས་ཨིན་ཏྲེ་ད་ཞིང་ཚོ་ཕིག་མ་ནམ་རྒྱུན་ཏིས་ཏིས་ད་ཕིག་ཡོད་ད། ཨ་མ་བདུན་ཕྲག་གཅིག་ན་ར་ཡ་སྐྲག་ཤོག་ཅིག་གང་ཆ། ཤོ། ཨིན་ཏྲེ་ཞིང་འདི་གང་ཚ་ཤ་འཐུང་བར་ངེད། སྐྲ་དང་པོ་ནས་ཉུང་ཉུང་ཡོད་ད་འདི་ག་ལ་ད་ད་ནི་འདི་ཚང་མ་སྐྱེ་རྒྱུར། ཀོ་ཀོ་ནཊ་སྣུམ་བྱུག་སྐྱེ་རྒྱུ་ཨོ་སེ་ཡག་པོ་སྐྱེ་ཡོད་ད་མཐུག་པོ་འགྲོ་ཆེ། ད་ལྟ་ངའི་སྐྲག་ཤོག་ཕ་གི་ཤོད་བདུན་ཕྲག་གཅིག་ནང་བར་དེ་འདྲ་དེ་འདྲ་བར་ཕིག་མ་ནི། སུ་མོ་ལགས་མ་རེད། བཀྲ་ཤིས་ལགས་རེད། སུ་མོ་ལགས། ཐ་ཆི། ཐ་ཆི་བཀྲ་ཤིས་ལགས། བཀྲ་ཤིས་སུ་མོ་ལགས་ད། ཐ་ཆི། བཀྲ་ཤིས་ལགས་མ་རེད་སུ་མོ་ལགས་ད། འོན་ཏེ་གི་ར་ང་ཀོ་ཀོ་ནཊ་སྣུམ་རྐྱང་བྱུག་དེ་ཡིན་པ། ད་ཁ་སང་དེ་ལས་ནི་ངས་ཨ་མ། འདི་ཨེ་ལོ་ཝེ་ར་མཉམ་དུ་བྱུག་ར། ཨེ་ལོ་ཝེ་ར་འདི་དང་སྣུམ་འདི་ཀོ་ཀོ་ནཊ་སྣུམ་གཉིས་དེ་ཡག་པོ་མཐོང་གནས་ཁོ་ར། ད་ནི་ཉི་མ་ང་ཐེངས་མ་གཅིག་མགོ་ལ་བྱུག་གས། ཡ། ཡ་ད་འགྲིགས། ཨ་ནི་ག་རེ། ཀོ་ཀོ་ནཊ་སྣུམ་འདི་གི་ཡ། དེ་འདི་བྱས། ཉི་མ་ང་ཐེངས་མ་གཅིག་སྐྲ་ད་ཨོས་མང་པོ་ད་ཕིག་དེ་ར། དེ་ནི་ངེད་ཀྱི་ར་ཡ། ཉི་མ་50་གོང་གསལ་གཅིག་ལ་ནི། ང་བྱུག་ཡིན་ཅན་བྱུག་ཡིན། འདི་ཀོ་ཀོ་ནཊ་སྣུམ་དང་ཨེ་ལོ་ཝེ་ར་བྱུག་དེ་ར། ཉི་མ་50་གོང་གསལ་ལ། འདི་ནི་ར་ལོ་གཅིག་སྐྲ་ཡ་ཅི་ཕིག་མ་སོང་ང་སྐྲ་རྐང་གཅིག་གཅིག་སྐྲ་ཕིག་ཡོད་ན། ཡོད་ཡག་པོ་ཆགས་ཟེར་ར། ལོ་གཅིག་རྗེས་ནས་ནི་ཁོ་ནུས་པ་དེ་ད་ཅི་བྱུག་ཡོད་མ་ར་ཡང་ནུས་པ་ཡས་ཡིན་ཟེར་ར། སྐྲ་ཏིས་ཏིས་ཕིག་འགོ་ཚུགས་ས། དེ་ནས་ངས་ཨ་དི་ཝ་སི་སྣུམ་དེ་བྱུག་ནི་བད་ཁོ་ར་ཕིག་ས། ད་ད་ལྟ་ང་ཡག་པོ་སྐྱེས་དུས། སྐྲ་ཏིས་ཤ་རོ་བཀབ་ཡོད་ད་དེ་མ་མང་པོ་སྐྱེས་དེ་མ། ཨོ་རིང་པོ་བ་དེ་སྐྱེས་ཟེར། དེ་མ་མང་དྲགས་སྐྱེས་ཡོད་ད་དེ་མ་ཡང་འདྲ་བྱུང་སྟོན་ན་ཡ། ཨ་ནི། འདི་ཁ་སང་ཀོ་ཀོ་ནཊ་སྣུམ་གྱི་རེད། ང་ཚོ་སྙིང་རྗེ་རྒན་ལགས་གཅིག་གིས་སྣུམ་ལི་ཊར་གཉིས་གཉིས་དེ་འདྲ་ཐེངས་མ་མང་པོ་སྤྲད་སོང་ད་རྒན་ལགས། ང་ཚོ་རྒན་ལགས་གཅིག་གིས་ཕརམ་ཧའུ་སི་ཡོད་ར། ཁོང་ཚོ་ཀོ་ཀོ་ནཊ་སྡོང་པོ་བྱས་ཕྱིན། ཨ་ནི་སྣུམ་ལི་ཊར་གཉིས་གཉིས་དེ་འདྲ་མང་གྲས་སྤྲད་སོང་ཡ། རྒན་ལགས་སྙིང་རྗེ། ཨ་ནི་འོན་ཏེ་ངེད་ཀྱིས་ད་ ཁ་ཆུང་ཆུང་ནང་བཏང་ན་འཁྱག་པ་ཆགས་ཀྱི་འདུག་ཨ་ནི་གཅིག་ནི་ཕྱི་ལོགས་བཏོན་བཞག་ན་ནི་ཚང་མ་རྙིང་པ་ཆགས་ཀྱི་ར། ལམ་སང་ལམ་སང་ང་ཚོ་ཨེ་ནི་མང་པོ་བྱུག་ཐུབ་མ་ར། ཁ་ཆེན་པོ་ཞིག་ནང་བླུགས། འདྲ་པོ་ཁ་ཆེན་པོ་ཞིག་ནང་བླུགས་ར། དེ་ནས་ཏིས་ཏིས་དེ་འདྲ་ཆུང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 ་ནང་བཏུང་། ཉི་མ་རྟག་བཏོན་ནི་ར། ཉི་མ་རྟག་པར་གཟུགས་པོ་བཀྲུས་ཚར་ཏིས་ཏིས་ཏིས་བྱུག་གི་ཡོད། མགོ་མ་བཀྲུ་སྔོན་ནི་ར་སྣུམ་ཅག་ཅག་བྱུག་ནི་བཞག་གི་ཡོད། ཨ་ནི་མགོ་མ་བཀྲུ་སྔོན་སྣུམ་ཅག་ཅག་བྱུག་ན་ར་མགོ་བཀྲུས་ཚར་ནི་ར། ཨ་ནི་སྣུམ་བྱུག་མི་འདུག་ཡང་ཏིས་ཅིག་སྣུམ་སྐྲ་དེ་ཏིས་ཅིག་འདི་འགྲོ་བསྡད་ཀྱི་འདུག་ཁོ་ཁོ་འདྲ་ཨ་ཙ་ཙ་ཙ་ཁོ་རེ། བསྟན་འཛིན་ཆོས་དབྱངས། ཨ་ག་སྲུ་མོ་ལག་པ་ཨ་གར་ད། སོ་རྒྱལ་མར་ད་ཨམ་ལ། འདི་གི་ཀོ་ཀོ་ནཊ་སྣུམ་འདི་དངོས་གནས་ཡག་པོ་འདུག་ད། འདི་ཕྱིན་ད་ངེད་ཀྱི་ནི་འདི་ངེད་ང་ཌེན་ཌྲབ་ལྐོག་ཤུལ་མང་པོ་ཡོད་འདུག་ངེད་ཀྱི་སྨན་རྩིས་ཁང་གི་ཤམ་བུ་བྱུག་གི་ཡོད། ད་སྨན་རྩིས་ཁང་ཤམ་བུ་བྱུག་ནི་ད་ང་ལོ་འགའ་རོ་འགྲོ་སོང་ད། ནི་ཌེན་ཌྲབ་ཅེས་གླེང་འདུག་ར། དེ་ནས་སྐྲ་ཌྲའི་ཡིན་ན་ཡང་ཏིས་ཅིག་སྐྲ་ཌྲའི་བཟོ་གི་ཏི། ནི་བྱུག་ན་གོ་སྨན་རྩིས་ཁང་གི་ཤམ་བུ་བེད་སྤྱོད་བཏང་གི་བཏང་ན་ར། ཡང་འདི་བྱུག་གི་འདུག་ཁ་ལོར། མགོ་ལ་དང་པོ་ནས་སྣུམ་མང་པོ་བྱུག་གི་འདུག་ར། མགོ་མ་བཀྲུས་སྔོན། ཨ་ནི་སྨན་རྩིས་ཁང་གི་བྱུག་ར། ཨ་ནི་སྐྲ་ཏིས་འཇམ་པོ་འགྲོ་ཡ། ཨ་ནི་འགྲོ་འདི་འདུག་སྨན་རྩིས་ཁང་ཤམ་བུ་དངོས་གནས་ཡག་པོ་འདུག་ང་དད་པ་སྐྱེས་ས། སྨན་རྩིས་ཁང་ཤམ་བུ་རེད། ད་སྨན་རྩིས་ཁང་སྨན་ད་ཡིན་པ་བྱས། ང་ཉི་མ་ཕོ་བ་ནད་པ་རོ། ཨ་ནི་གདོང་པ་གང་ས་ཤབ་ད་སྐྱེས་ས་ཡ། གཅིག་ཤེལ་སྒོ་ལ་རྒྱུན་རིང་པོ་ལྟ་མེད་ར། གཅིག་ལྟ་ཡ་ར། འདི་གང་ས་ནག་པོ་ཆགས་ས་ཤེས་ང་ཡ་ར། གདོང་པ་ལ་ར། སྤྱིར་བཏང་ཤམ་ཚོ་འདི་ཚོ་ད་ངས་ཏིས་དྲག་འགྲོ་ཡོད་དེ་ར། གདོང་པ་རྒྱགས་པ་འགྲོ་ད་ཡིན་འགྲོ་ཡོད། ཡིན་ནའི་ངས་ང་གདོང་པ་འབུར་ཏོ་ལས་སྐྱེ་མྱོང་ཅེས་མེད་ཡ། གདོང་པ་གཙང་མ་འདུག་ལས་མི་ཚང་མ་ལས། དེ་ནས་ང་ཡ་གཅིག་འདི་ཚང་མ་ནག་པོ་སྐོར་ཆགས་ཤབ་འདི་ཕོ་བ་ནད་པ་ཡིན། ཁ་ཆོ་མི་ཚང་མ་གཅིག་བྱུག་ལས་དུ་གཉིས་བྱུག་ལས་ང་ཨེ་འདྲ་བྱུག་ཡ་བྱུག་ར་བློ་བདེ་བོ་མི་འདུག་ད་ག་རེ་ཡིན་ནའི་རྫས་མེད་པ་ད་ཡོད་མ་རོ་ཡ། གཅིག་དྲག་ན་གཅིག་ལ་གནོད། སྨན་ཟ་ན་ཨེ་འདྲ། ཨ་ནི་ང་སྨན་རྩིས་ཁང་སྨན་འདི་རྒྱུན་རིང་པོ་ད་ངས་ལོ་གཉིས་གསུམ་ཟར་ད། ཕོ་བ་སྨན་ད་ཕྱིན་ཟ་དུས་ར། ཨ་ནི་འདི་ག་འདྲས་ལ་ཡིན་ང་ར་ཧང་མ་སེ། ང་ཤེལ་སྒོ་རོ་ཞུ་ཞུ་ལྟ་གི་མེད་བ། ཨ་ནི་འོན་ཏེ་གཅིག་ལྟ་ར་མི་ཚང་མ་ལས་གདོང་པ་ག་རེ་བྱུག་གི་ཡོད། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་མང་དྲགས་ལས། ང་གས་བྱུག་མེད་ལས་པ་མིང་མ་ཨེ་ནས་ར། འདི་ཨ་བཀྲ་ཤིས་གདོང་པར་ག་རེ་བྱུག་གི་ཡོད། དཔེ་འདི་འདུག་ང་ཡི་བྱུག་ཡས་ཡིན། ཀི་རིམ་ག་རེ་བྱུག་གི་ཡོད། ཞག་རྩི་ག་རེ་བྱུག་གི་ཡོད། མིང་ལ་ད་ལ་ས། ང་ག་རེ་བྱུག་ལས་ཁ་ལ་སྨན་རྩིས་ཁང་ཟ་གི་ཡོད་ལས་ར། སྨན་རྩིས་ཁང་སྨན། མགོ་ལ་ནི་སྨན་རྩིས་ཁང་ཡི་ག་རེ་ཤམ་བུ་བྱུག་གི་ཡོད་ལས། ཨ་ནི་སྣུམ་ནི་ན་རི་ཡལ་འདི་བྱུག་གི་ཡོད་ལས། གདོང་པ་ལ་ནི་ང་སྙེ་མ་དོ་ད། ཨེ་འདྲ་སོ་སོ་སོ་གི་དོ་སྣང་སྤྲད་ཅིག་ད་དོ་སྣང་སྤྲད་འོ་ར་ཡ། སོ་སོ་སོ་དོ་སྣང་སྤྲད་ཀྱི་མེད་བ། ཨ་ནི་ཉིན་གུང་དུ་སན་སི་ཀི་རིན་ཅིག་བྱུག་ཨ་ནི་ད་རེད། ཨ་ནི་འདི་རྗེས་ཐེངས་མ་གཅིག་བསྟན་ནོར་གྱི་ཨེན་ཊི་རིང་གལ་ཀི་རིམ་སྨན་རྩིས་ཁང་གཅིག་འདུག་ཁོ་ག་རེ་བྱས་ནི་ག་རེ་ད་ནོར་འདི་སི་ཀིན་ག་ཅི་ཅིག་ཁོ་དཀའ་ངལ་བྱུང་ར། པགས་པ་ཡི་འདི་ཁོ་ནོར་འདི་ཉོས་འདུག་ཡ། ཨ་ནི་འདི་མ་བྱུག་ནི་བཞག་ཤག་ཨ་ནི་འདི་ངས་ད་ཉོས་ཚར་རེད། འདི་བཞག་བཞིན་ཆོ་མི་འདུག་འདི་ངས་དགོང་དག་དགོང་དག་དགོང་དག་འདི་བྱུག་ཡིན་པ་དྲན་པ་གསོས་ཏོ་གསོས་ཏོ། འདི་བྱུག་ནི་ར་མི་མང་ཆེ་གིས་ང་ལ་ཨེ་ལེགས་འདུག་སྤྱིར་བཏང་ད་གདོང་པ་གཙང་མ་ཆགས་ཤི་ད་ལེགས་ར། ཡིན་ནའི་གདོང་པ་དཔེ་ཡག་པོ་འདུག་གདོང་པ་འདི་ཚོ་ལ་དཔེ་མདངས་འདི་ཚོ་དཔེ་ཡག་པོ་འདུག་ག་རེ་བྱུག་ཡོད་ག་རེ་བྱུག་མི་མང་པོ་སྐད་ཆ་དྲིས་འདུག་གློ་ལེ་ཤི་ལེགས་འདུག་ད་འདི་ད་རྫོགས་ནི་ག་རུ་འགྲོ་ས་ད་ང་མ་ཉོས་མེད་བྱུང་སུ་མིང་མ་ད་སྐད་ཆ་དྲིས། མིང་མ་ད་སྐད་ཆ་དྲིས་ན་ཨ་ཅེ་བཀྲ་ཤིས་ལན་རྒྱག་ཡིན་ས། མགོ་ལ་སྨན་རྩིས་ཁང་། ཁ་ལ་སྨན་རྩིས་ཁང་། གདོང་པ་ལ་སྨན་རྩིས་ཁང་། ཚང་མ་སྨན་རྩིས་ཁང་རེད་ལེ། ཁྱོད་རང་སྨན་རྩིས་ཁང་ནང་བསྡད་གོ་ར་ལེ། དེ་ཚོ་ཟ་ཐུབ་ན་ཡག་པོ་ཡོད་རེད་ལེ། མ་རེད། ག་རེ་དེ། མི་ངའི་གྲོགས་པོ་མང་པོ་ལབ་རེད་ཡ། སྙིང་རྗེ་སྐྲ་ཕིག་ར་ཡ། ང་གྲོགས་མོ་ཡི་མེ་སེ་ཇི་སླེབས་ནི་ཡོད། ཁྱོད་སྐྲ་ཕིག་ན་སྣུམ་དེ་འདྲ་དེ་འདྲ་གོང་ཆེན་པོ་དེ་འདྲ་ཅིག་ཅིག་ཅིག་འདུག་ཨ། དེ་འདྲ་མང་པོ་ཨོ་ཨོ་ལབ་ཡ། མེད་མེད་ཅིག་ཅིག་ང་ལབ་ན་ཡག་པོ་མི་འདུག་ཨོ་ཨོ་ལབ་རྐྱང་བྱས། བྱུག་མ་བྱུག་སོ་སོའི་ལག་པ་ར་ཡ། ང་བྱུག་མེད། ང་ཉི་མ་ནི་ཁོ་ར་གདོང་པ་ཤབ་ད་ཡོད་རྒྱུ། གདོང་པ་ཡོད་ཤི་ན་ཚོ་ཡོད་ད་ང་པ་ར་ཅིག་ལ་ཡ། ཡང་དཔེ་འོ་དང་འགྲམ་པ་དང་ཚང་མ་ནག་པོ་ཆགས་ས་ཤི་ན། འོ་འདི་ག་འདྲ་ཆགས་ཡིན་ང་རང་ཧང་མ་ས། ཕོ་བ་ནད་པ་འདི་ཆགས་འདུག་ཨ་ནི། ཨ་ནི་འོ་འདི་གི་ང་ཁ་ལོ་དེ་ཤབ་ད་གི་སྨན་འདི་བྱུག་ལབ་འདུག་གཉིས་བྱུག་ལབ་འོ་འོ་རྐྱང་རྐྱང་ལབ་བསྡད་ཀྱི་ཡོད་ཨ། ཡིན་ནའི་ང་ཅི་བྱུག་མེད་ར། ནི East or West སྨན་རྩིས་ཁང་is the best. is the best. ད་ང་དངོས་གནས་དད་པ་སྐྱེས་འདུག་ད། སྨན་རྩིས་ཁང་སྨན་གྱི། ཨ་ནི་གདོང་པ་ཚང་མ་གཙང་མ་གཙང་རྐྱང་ཆགས་སོང་། སྐྲ་ནི་ད་ཡ་ག་ལེ་ག་ལེ་གསོས་ཡོང་གི་འདུག་ད། ད་ང་ནི་ཀོ་ཀོ་ནཊ་སྣུམ་འདི་རང་བྱོན། ད་ཤམ་བུ་འདི་ད་ང་ལོ་གཅིག་འགྲོ་སོང་ད། ཤམ་བུ་འདི་ག་རང་བྱུག་གི་ལྐོག་ཤུ་ཅི་ལིང་། ཁོ་འདི་ད་ཁོ། ཨ་ནི་ང་ཚོ་རྒན་ལགས་ཅིག་ཡོད་རོ། ད་རྒན་ལགས་རྒན་ཡོལ་ཕེབས་ས་རེད། རྒན་ལགས་ད་དཔེ་སེམས་ཁྲལ་འདུག་ལབ་ས་ཡ། འདིར་མ་སྐྲ་ཕིག་ནི་ཅིག་ཆགས་ཡོད་ཨ། ཤ་འགྲོ་མཐོང་བེད་ཁོ་ལེ་ད་སྐྲ་ཡོད་ཕིག་གི་འདུག་ལབ་ས་ཡ། ཨ་ནི་ངེད་ཀྱི་ཨེ་འདྲ་ལ་ད་ཡང་རྒན་ལགས་ལ་ཕན་གྱི་ཡོད་མེད་ག་ལ། ངས་མི་ཚང་མ་ལ་ཕན་མ་ཕན་ང་ལབ་ཐུབ་མ་ར་ཡ། ཀོ་ཀོ་ནཊ་སྣུམ་དང་དེ་ཨེ་ལོ་ཝེ་ར་གི་དཔེ་ཡག་པོ་ཕན་གྱི་འདུག་ལབ་ཡིན་པ། རྗེས་རྗེས་ནས་ལོ་ཁ་ཤས་རྗེས་ནས་རྒན་ལགས་ཐུག་ས་ར། རྒན་ལགས་ཐུགས་རྗེ་ལོ་ལབ་སོང་ནས། རྒན་ལགས་ཁ་སང་ལབ་རྒྱུ་དེ་དངོས་གནས་ང་སྐྲ་ཡོད་ཡག་པོ་སྐྱེས་སོང་། ང་ད་ན་ཚ་འགྲོ་ཡིན་ན་བསམ་དཔེ་ཞེད་སོང་ལབ། སྐྲ་འདི་ཟུར་གཉིས་ཚང་མ་ཀླད་ཀ་རུ་ཆགས་སོང་ལབ། ཨ་ནི་རྒན་ལགས་ཐུགས་རྗེ་ཆེ། ང་འོ་དེ་ལ་ནི་ཕྱིན་བྱུགས་ནས་ང་དཔེ་ཡག་པོ་ཕན་སོང་། ད་ད་ལྟ་ད་ང་འདི་པ་ར་པ་ར་ཚང་མ་སྟོང་པ་ཡོད་ས་སྐྲ། ཚང་མ་སྐྲ་ཡག་གྲས་སྐྱེས་ལ། ང་མི་རྩེ་གཅིག་ཏུ་ཡང་ངེད་ཀྱི་བེད་ཁོ་ར། འདི་ཡོང་གི་རེད། 100%་ངས་ལབ་ཐུབ་མ་ར། ཡིན་ནའི་ང་རང་ལ་ཡག་པོ་བྱུང་ར། ངས་ལབ་ཡིན་པ་རྒན་ལགས་ལ། ང་རང་ལ་ནི་ཨེ་འདྲས་ཕན་སོང་། སྐྲ་ད་ད་ལྟ་འགྲོ་ཆ་བཞག་ན་སྐྲ་རྐང་གཅིག་གཅིག་འགྲོ་མ་ཤེས་བིང་གི་མི་འདུག་ལབ་ཡིན་པ་ཡ། ཨ་ནི་འོ་དེ་འདྲ་རེད་ལབ་ཡིན་ར། ཨ་ནི་ཡང་རྒན་ལགས་ལ་ཕན་གྱི་ཡོད་མེད་ང་ལབ་ཐུབ་མེད་ནས་ཅི་ད་ང་ཨེ་འདྲས་ཕྱིན་བྱུགས་ཡིན་ནི། ཨ་ནི་རྒན་ལགས་ལྟ་ཚུལ་ལྟར་ཨ་ནི་ང་རང་ལེ་ཤ་ལ་ཨེ་ལོ་ཝེ་ར་ཅིན་ཅི་དེ་འདྲས་ཡོད་དུས་སྡོང་པོ་དེ་ཆ་ཚང་རྒན་ལགས་ལ་སྤྲད་ཡིན་པ། ཨ་ནི་འོ་དེ་འདྲས་ཕྱིན་ར། ང་ད་ག་ལེ་ག་ལེ་བཏབ་ཆོག་རེད་བསམས། ཨ་ནི་ཕྱིན་སྡོང་པོ་དེ་ཨ་ཐུ་ཀོ་བྱེད་རྒྱུ་ལ་ཤེས། ཚང་མ་རྒན་ལགས་ལ་སྤྲད་ཡིན་ར། ང་འདི་ཆེ་བརྗོད་ལས་ང་འགྲོ་འདི་ཆུང་ཆུང་དེ་དང་གཡང་འགྲོ་སྒོར་མང་པོ་འགྲོ་རེད་ཡ། མོ་སྐྲ་མཐུག་པོ་དང་། ང་ཤོད་སྒོ་སྤྲད་ར་ང་ཤམ་པུ་དང་པོ་ཞིག་ཉོ། ཤམ་པུ་ཅིག་སྟོན་ཡོད་ད་གསར་པ་ཅིག་པེ་པེ་ལ་ཁྲུ་ག་ན། མ་འདི་ཅི་ཐེངས་མ་གཉིས་གསུམ་དཀྲུག་ལ། མ་རེད་མ་རེད། ཁ་སང་ཤམ་པུ་རྫོགས་དོ། ཅིག་སྟོན་ཡིན་ནི། ཁོ་དྲི་ལེན་དེ་ཤོ་ཙི་དྲི། བསྟན་ཆོས་ཡང་མ་བཙུགས་དེ་ཨ། ཡ་བསྟན་འཛིན། འདི་སྡོང་པོ་ནི་ལྐོག་རོ་ཨ། ཨིས་ཨེ་འདྲ་ཅང་བཞག་འོར་ད། སེའུ་རོ་ཞིག་ཟེར་གི་ད་འདི། འོ་འདི་དུག་ཡིན་ན་ཧ་ཡིན་གཅིག་རེད་ལབ་ཀྱི་འདུག་ར། ང་ཧང་མེད་ག་རེ་ཡིན་དུག་ད་ཡིན་མ་རེད། ད་འདི་གི་སེའུ་རོ་ཞིག་ཟེར་གི་འདུག་འོ་འདི་ཚང་མ་ཟ་བཅུག་གི་རེད་ས། ཁ་ལ་ཇུས་བཟོས་ཁ་ལ་བཏུང་ཡས་ཡིན་ན་རེད། སྐྲ་ལ་བྱུག་ཡས་ཡིན་ན་འོ་འདི་སེའུ་དེ་དང་པོ་བཀོག་ནས་ཨོ་སི་ག་རོ། ཅང་ལ་བཞག་བཞག་བཞག་ར་སེའུ་ཚང་མ་མར་འགྲོ་གི་རེད། དེ་ནི་སེའུ་དུང་མ་རེད། ཀོ་ཇི་བུ་ལ་བཙུགས་དེ་རུ། ཞུ་ཇུས་ད་ཁོ་ར་ཇུས་ཡང་འདྲ་ལས་ཇུས་ད། དེ་ཅི་ཨ་ཕ་གོ་ཨ་ཕ་གོ། མི་ག་རེ་བྱེད། ཨ་ཕ་གོ་ཨ་ཕ་གོ་ལ་བྱུག་ཤོད་ལ་མགྱོགས་སུ་གོ་བརྡ་ཡོད་ན་མ་ཤི་དེ། དུ་ཨ་ཕ་ཤོད་ལ་ཨ་ཕ་གོ་ལ་སྤྲད་བྱུག་ཤོད་ལ། ཨ་ཕ་ཤོད་ལ་ཨ་ཕ་ཤོད་ལ་ཨ་མ་ཤོད་ལ། པ་མ་ལ་ན་ག་ལ་བ་ད། ཨ་མ་ཤོད་མོ་ཨ་མ་ཤོད་ལ་ལྷོད་ལྷོད་བཞིན་བྱོས། ཨ་ཅག་ལ་བྱུག་རྨོ་མོ་ཤོད་ལ་རྨོ་མོ་བྱུག་ལ་རྨོ་མོ་ལ། བསྟན་ཆོས་ཡང་རྨོ་མོ་བྱུག་ལ། ཆང་འགྲོ་བཞིན་ན། གཡང་འགྲོ་ཅན་ཨ་མ་བྱུག་གཉིས་སུ་ག་ཅི་ཡོད། གཉིས་སུ་ག་ཅི་དེ། གཉིས་སུ། ནང་དྲན་གི་གཞིས་ཆགས་དྲན་གི་དེ་ཀོ་ལི་གལ་དྲན་གི་དེ། མང་པོ་དྲན་གི་དེ། ད་ག་ཅི་དགོང་དག་ཁ་ལག་ཟ་ས་ཡིན་པས། ཁ་ལག་ག་རེ་ཟ་ཡིན། འབྲས་དང་དཱལ། འབྲས་དང་དཱལ་སྤྲད་ཟེར་མོ་ཨ་མ་གིས། པཱ་ལགས་ཀྱིས། ཨ་ལེ་པཱ་ལགས་ཀྱིས་སྤྲད་ཟེར། ཨ་མ་ལས་ཀ་འགྲོ་ཟེར། ཨ་ལེ། ད་མ་གཞིས་ཆགས་ག་དུས་ཡོང་ཨེ། ཧ་གོ་མེད། ཧ་གོ་མེད། བོད་སྐད་ཡག་པོ་བཤད་ཤེས་མོ། གཞིས་ཆགས་ལ་སླེབས་ར་ཡ་ང་ཚོ་འགྲོ་ལོ་སྦག་སྦག་ག་ལ། བསྟན་ཆོས་ཡ་ང་ཚོ་གསུམ་ཁྱམས་ཁ་འགྲོ་ལོ། ལགས་སོ། སྲུ་མོ་བཀྲ་ཤིས་འགྲམ་ལ་བེ་ལ་ཀུ་པི་ལ་ཡོང་ཡིན་པས། ཨ་ལེ་བེ་ལ་ཀུ་པི་ཕའི་ཁང་པ། ནོ་ནོ་ལ་སོ། ཁང་པ་དེ་ཉོ་དུ། ཨ་ལེ་བེ་ལ་ཀུ་པི་ལ་བསྡད་ཡིན་པས་ཀོ་ལེ་གལ་ལ་བསྡད་ཡིན། ཀོ་ལེ་གལ། ཨ་ལེ། ཡ་ཀོ་ལེ། སྲུ་མོ་བཀྲ་ཤིས་ཁང་པ་གསར་པ་ཡོད་འདི་འདི་ཕྱི་ཚར་ད། སྲུ་མོ་བཀྲ་ཤིས་ཁང་པ་གསར་པ་ཡོད་ས་བེ་ལ་ཀུ་པི་ལ། ཁ་རེས་མོ་དེ། Really? ཀྱི་མ་ཀྱི་མ་ལ་མོ་དེ་འདི་ལེགས་འདུག་གར་ས། ཕིལ་ཊར་དེ་ལེགས་ཡོང་གི་འདུག་ཨ་ནི་ཡུལ་ཚོ། ཨ་ནི་ལ་ད་ཅིག་ད་གནམ་གཤིས་ག་འདྲས་འདུག་ཀེ་ན་ཌ་ལ། གྲང་མོ་འདུག་ཚ་པོ་ཚ་པོ་འདུག་གྲང་མོ་དེ། ཏིས་གྲང་མོ་དེ། ཨ་ལེ། རྨོ་མོ་པ་སངས་དྲན་གྱི་དེ། མང་ཤོས་སུ་དྲན་གྱི་འདུག་བསྟན་ཆོས་ཡང་། ཨ་ཅག་དབྱངས་སྒྲོན་and སྲུ་མོ་འོད་ཟེར། and རྨོ་མོ་པ་སངས། རྨོ་མོ་པ་སངས་ལ། སྲུ་མོ་བཀྲ་ཤིས་དྲན་མི་འདུག་ས། She's gonna hit me now. ཡུལ་ཚོ་རྫུན་མ་བཤད་མ་ཡང་ཁྱོད། ལྟད་མོ་བལྟས་ཡ། ཉན་མེད་ད་ཁྱོད་ད་ལྟ། ད་ཤོད་ཡོད་ས་ཤོད་ཤོད། ཡུལ་ཚོ། གཉིད་ཁུག་མེད། ད་མོ་འདྲ་མ་འདྲ་སུའི་སི་པི་ཀར། ཡ། ཡ་ད་ཤོད་ཤོད། ད་རྗེས་ང་རང་མགོ་བྱུག་ཡོད། ཁྱོད་བྱུག་ཉི་མ་དེ་ག་རེ། ང་ཚོ་ཟབ་སྦྱོང་འགྲོ་དུས་ཙམ་པ་པི་ཝང་ཟབ་སྦྱོང་འགྲོ་དུས་ཙམ་པ་དམ་ས་ལ་ལ། ང་དང་དེ་ཉི་མ་དང་ང་ཚོ་ཡོད་ར་ཡང་། དམ་ས་ལ་པི་ཝང་ཟབ་སྦྱོང་འགྲོ་ར་ཞོགས་ཀས་ནས་དགོང་དག་བར་དུ་ཝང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 ་ སྔོན་ལ་པི་ཝང་སྦྱངས་དེ་ཟབ་སྦྱོང་ལ་ཡ། ཡ་ཏིས་དེ་ནས་ར་ཨམ་ཅོག་ལ་ཝང་ཝང་ཝང་ལ་གོ་དོ་ཡ། ཨ་ནི་གོ་ཡོད་ལྗིད་ཁོག་ལྗིད་ཁོག་ཆགས་དུས་པི་ཝང་སྐད་གོ་གོ་གཉིས་ཡ་ཞོགས་ཀས་ལག་པ་ནས་རེད་ད། འཛིན་གྲྭ་གྲོལ་ཚར་ན་ཡི་ད་དུང་འདི་རེད་རང་སྦྱོང་ལ་པི་ཝང་སྦྱང་དགོས་རེད་ཡ། སོ་སོ་གི་དེ་ཁ་ས་རུམ་ན་ལིག་ར། ཝང་ཝང་ཝང་སྦྱང་ཁ་ལག་ས་དེ་ཏིས་དེ་ནས་དེ་ཝང་ཝང་ཝང་གོ་དེ་དེ་ཨམ་ཅོག་ལ། ང་ཚོ་ཕ་གི་ལ་འགྲོ་གི་ཡ་ག་རེ། པར་ལར་ལ་བ་ལ་གཅིག་ཡོད་མཛེས་བཟོ་ཁང་ཅིག་ཡོད་དམ་སོ་ལ། འོ་དེ་འགྲོ་དེ་ཉི་མ་ང་གཉིས་ཀ་རོ། ཉི་མ་བདུན་ཕྲག་གཅིག་ལ་ཚར་གཉིས་འགྲོ་གི་ཡོད་ད། ཨ་ནི་མར་འགྲོ་དེ་ཁ་ཡེ་དེ་ཚ་ས་ནས་ཆུ་ཚོད་1་2་དང་ཚོ་ཁ་ལག་རེ་བར་གསེང་ཡོད་ར། ལམ་སང་མར་འགྲོ་སྣུམ་བྱུགས་ར། ཨ་ནི་ཁོ་ཚོ་མགོ་ལ་མ་ས་ཇི་བཏང་ར། གློག་དེ་འདི་བཞིན་བཞག་ཡོད་ད་ཡ། ང་རང་གཉིས་ཀ་གཅིག་གཉིས་གོ་གཉིས་གོ་སྣུམ་ཡོད། ཅིག་ལ་པར་ལར་ཨ་ཅག་དེ་ཁོས་ཁྱོད་རང་གཉིས་ག་ཅི་ཡོད་ལ་ཟེར་ཡ། ག་དུས་སླེབས་ན་ཐང་ཡོད་ཕྱིན་སླེབས་ཡོད་རོགས་རེད་ཤག་ག་ཅི་ཡོད་ལ་ཟེར་ཡ་ཡ། ང་རང་གཉིས་ཀ་ཕ་ཡུལ་བལྟས་ཉི་མ་ཨེ་འདྲ་གོ་ར་གཉིད་སོགས་རི་འགྲོ་ད་མགོ་ལ་ལག་པ་འཆང་ད་སྐྱིད་པོ་ཕྱིན་ཡ། ང་དེ་གཉིད་རེ་བ་མི་འདུག་ཨེ་འདྲ་ཕྱིན་རོགས་སྐྱིད་པོ་ཕྱིན་ག་ཅི་ལ་ན་ཙོག་ཙོག་བཞིན་བསྡད་ནས་པི་ཝང་བཏང་བསྡད་འོ་ར་པི་ཝང་སྦྱང་བསྡད་འོ་ར་སྦྱང་བསྡད་གོ་སོ་ལ། ཐང་ཡོད་ཅིག་སྟོད་པོ་གང་ཚ་ནས་ཡོད་དོ་ལག་པ་གང་ཚ་ནས་ཡོད་དོ་ཡ། གཅིག་གཉིས་ཁོ་གཉིས་ཀ་ཨ་ཅག་དེ་ཧང་སང་ཞེས་ཡ་ཁྱོད་རང་གཉིས་ག་ཅི་ཡོད་ལ་ཟེར་ཡ། ཨེ་ཞོ་པར་ལ་ཨེ་འདྲ་བསྡད་དེ་ནས་ཝང་ཝང་ཝང་ལ་སྐད་གོ་ཡོང་གི་འདུག་པི་ཝང་ཟབ་སྦྱོང་གོ་སོ་ལ་ད་གང་མ། ཏིས་གོ་གོ་ཆེ་ལ། ཨ་མ་ཨེ་འདྲ་ཁྱོད། མོ་དེ་དྲི་མ་དེ་མགོ་ནས་དེ་འདུག་ག་རེ་དྲི་མ་དྲི་མ་ཅི་གང་ཡོད་མ། ཀོ་ཀོ་ནཊ་དྲི་མ་དེ། ཀོ་ཀོ་ནཊ་དྲི་མ་ཨེ་འདྲ་ཞིམ་པོ་ར་མ། ཁ་ཅིག་བྱེད་དོ་ང་། ཨེ་ག་རེ། དེ་བཏུམ་མེ་ཨེ་འདྲ་བར་བཞག་ཞིང་། བཏུམ་ཞོག་ཚར་ཚར་ཞིམ་པ་བཏགས། ང་ཚར་གི་ད་མ་རེད། ཚར་གི་མ་རེད་འདུག་ཚར་མི་འདུག་ནི་བཞག་ཞིང་། ང་བཏུམ་པས་ང་བཏུམ་པས། རེད། འདི་ནི་མ་རྒྱུག་གི་ན་རྒྱུག་ནས་གང་ཡོད་མ་འདི་ཚང་མ་པིའོར་ར། མ་རེད་ཁ་ཏ་ཡོད་མ་ད་ས་ཚང་མ་ཚང་མ་སུ། ས་འདི་ས་ཚ་རེད་འདི་མ་ད། ནི་ཡང་རེད་ལས་མ་རྒྱུག་གུར། ང་ལ་ཐོ་མ་སུ་ལ་ཐོ། ཡང་རེད་ཡང་ཞེ་དྲག་སྤྲོ་བོ་རེད་ཁྱེད་སྐྱ་བོ་རེད། ཅིག་མ་མ་རྒྱུག་ནས་གང་ཡོད་མ་ད་འདི་ཚང་མ་པིའོར་ར། ཅིག་མ་ཤ་ནག་པོ་ནི་དཀའ་བོ་ཆགས་ཡོད་རེད། ཕེ་རོ་ན་བུ་མོ་ལ། སྐྲ་ཡོད་མ་རེད། འདི་སྐྲ་བུད་ཀྱི་མི་འདུག་ད་མ། ང་སྐྲ་མང་པོ་བུད་ཀྱི་འདུག་ང་དེ་བྱུག་འོ་རང་མ་ཁྱོད། ཨ་ཕ་ཤོར་ཨ་ཕ་ཤོར། ཨ་ཕ་ཤོར། དེ་ངས་བྱུག་ཡ། ང་རང་ཡི་སྐྲ་ཞིག་ན་སར་གློད་བྱས་ཡོད་ཀྱང་། མཐོང་མི་འདུག་ཡག་པོ་ཞིག་འདུག་བསྟན་ཆོས། བསྟན་ཆོས་དང་པོ་ཨ་ཁུ་ག་རེ་བྱེད་ཀྱི་འདུག་ཨོ་ལག་པ་ག་འདྲ་བྱེད་སྟོན་དང་ཨ་ཁུ་སྟོན་དང་། ཨ་ཁུ་ག་འདྲ་བྱེད་འདུག་ལབ། དེ་ལེ་ལེ།